དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་ངོ་དེབ་བམ་ཕེ་སི་བུག་གི་དྲ་ཚིགས་ཀྱི་ངོས་སུ་གོང་ས་མཆོག་གི་བཀའ་སློབ་སྡོམ་ཚིག་ཕྱོགས་བསྒྲིགས་ཀྱི་གདམ་གསེས་རྩེད་འཇོ་གི་འབྲེལ་ཐག་ཅིག་ཡོད་པ་དེ་ལ་བོད་མི་གཙོ་བྱེད་རྒྱུ་གི་དྲ་གྲགས་ཧ་ཅང་མང་པོ་ཞིག་མཉམ་ཞུགས་བྱས་སོང་། ངོ་དེབ་དྲ་ཚིགས་ཀྱི་ངོས་ཀྱི་འབྲེལ་ཐག་དེ་ཏཱ་ལའི་བླ་མ་མཆོག་གིས་ཁྱེད་ལ་བཀའ་སློབ་ག་རེ་གནང་སྲིད་དམ་ཞེས་པ་དེའི་སྟེང་མནན་པ་ཡིན་ན། གོང་ས་མཆོག་གི་བཀའ་སློབ་སྡོམ་ཚིག་དང་རང་གི་ངོ་དེབ་འགོ་བརྗོད་ཀྱི་པར་མཉམ་དུ་སླེབས་ཐུབ། བོད་མི་གཙོ་བྱེད་རྒྱུ་གི་དྲ་གྲགས་ཧ་ཅང་མང་པོས་གོང་ས་མཆོག་གིས་རང་ཉིད་ལ་གནང་བའི་བཀའ་སློབ་སྡོམ་ཚིག་རྣམས་སོ་སོའི་དྲ་ཚིགས་ཀྱི་ངོས་སུ་བཀོད་སོང་། དེ་ནས་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ངོ་དེབ་དྲ་ཚིགས་ཀྱི་ངོས་སུ་གཟའ་འཁོར་རེ་རེ་གི་ནང་གི་ཀུན་གླེང་བརྙན་འཕྲིན་ལས་རིམ་རྣམས་ཐད་གཏོང་བྱེད་བཞིན་ཡོད་པས། གལ་ཏེ་ཁྱོད་རང་གི་བརྙན་འཕྲིན་གྱི་ཐད་གཏོང་ལ་ལྟ་ཐུབ་ཀྱི་མེད་ཚེ། ངོ་དེབ་དྲ་ཚིགས་ཀྱི་ངོས་ནས་ཐད་གཏོང་ལ་ལྟ་ཐུབ་ཀྱི་ཡོད། དེ་ཡང་ངོ་དེབ་ཀྱི་སྟེང་གི་ཨ་རིའི་རླུང་འཕྲིན་ཁང་གི་VOA Tibetan གི་ཤོག་ངོས་སུ་སོང་བ་ཡིན་ན། ལའིཀ་ཞེས་པ་དེ་མནན་པ་དང་། དེ་ནས་གཟའ་འཁོར་རེ་རེ་གི་གཟའ་ལྷག་པ་དང་གཟའ་པ་སངས་ཀྱི་ཉིན་གྱི་ཀུན་གླེང་གསར་འགྱུར་དང་དྲ་ནང་གི་བོད་ཀུན་གླེང་བགྲོ་གླེང་ལས་རིམ་བཅས་ཆ་ཚང་བ་ཐད་གཏོང་བྱེད་བཞིན་ཡོད་ལ། ཐད་གཏོང་དང་མཉམ་དུ་སོ་སོ་གི་བསམ་ཚུལ་འབྲི་ས་ཡོད་ལ། ཐད་གཏོང་ལ་ལྟ་མཁན་ཚོས་བསམ་ཚུལ་གང་བྲིས་པ་རྣམས་ཀྱང་མཐོང་ཐུབ་ཀྱི་ཡོད། ཉེ་ཆར་དོལ་པོའི་གློག་བརྙན་འཁྲབ་སྟོན་པ་འཕྲིན་ལས་ལྷུན་གྲུབ་ལགས་སྐུ་གྲོངས་པ་ལ་ཝེ་པོའམ་པོད་ཕྲན་དྲ་ཚིགས་ཀྱི་ངོས་སུ་བོད་ནང་གི་བོད་མི་ཚོས་ཁོང་ལ་མྱ་ངན་བྱས་པ་དང་མཉམ་དུ། ཁོང་རང་གིས་སྔོན་མ་འཁྲབ་མྱོང་རྒྱུ་གི་ཧི་མ་ལ་ཡ་ཞེས་པའི་གློག་བརྙན་དེའི་སྐོར་ནས་ཀྱང་གླེང་སློང་ཆེན་པོ་བྱས་སོང་། བོད་མི་ཚོས་ཧི་མ་ལ་ཡ་ཞེས་པའི་གློག་བརྙན་བརྒྱུད་དེ་ངོ་ཤེས་ཤིང་བག་ཆགས་ཆེན་པོ་བཞག་མྱོང་བའི་གློག་བརྙན་འཁྲབ་སྟོན་པ་དོལ་པོ་འཕྲིན་ལས་ལྷུན་གྲུབ་གྲོངས་པ་ལ་མྱ་ངན་ཞུ་རྒྱུ་ཡིན་ཞེས་དང་། ཡང་བོད་མི་ཁ་ཤས་ཀྱིས་བོད་ཀྱི་དྲི་མ་ཅན་གྱི་གློག་བརྙན་ཞིག་མཐོང་བ་ཐོག་མ་ལ་ཧི་མ་ལ་ཡ་ཞེས་པ་དེ་ཡིན་ཞེས་དང་། ཡང་བོད་མིའི་བབ་ཆགས་ཀྱི་འཚོ་བ་ངེས་ཅན་དུ་སྟོན་པའི་འཁྲབ་སྟོན་པ་ཞིག་རེད་ཅེས། ཡང་ཁ་ཤས་ཀྱིས་བགྲེས་པོ་འདིའི་ཁྱད་ཆོས་ཁ་ཤས་ཀྱིས་རང་གི་མེས་པོ་དྲན་མྱོང་ལ་སོགས་པ་དཔྱད་བརྗོད་སྤེལ་བ་དང་འགྲེམས་སྤེལ་བྱས་སོང་། དེ་ནས་ཡང་བོད་ཀྱི་ན་གཞོན་རྩོམ་པ་པོ་ཁ་བ་ཉང་ལྕོག་ལགས་ཕྱི་ལོ་2015་ལོ་གི་ཕྱི་ཟླ་6་པའི་ནང་དུ་མཚོ་སྔོན་པོའི་ནང་གི་གསེར་ཉ་སྲུང་སྐྱོབ་ཀྱི་ཆེད་ཉ་རྒྱ་ལེན་བཞིན་པའི་སྐབས་སུ་མཚོ་ནང་དུ་ལྷུང་སྟེ་རྐྱེན་འདས་སུ་སོང་ཡོད། ཁོང་གིས་བྲིས་མྱོང་རྒྱུ་གི་མཚོ་སྔོན་པོའི་གསེར་ཉ་སྲུང་སྐྱོབ་དང་འབྲེལ་བ་ཡོད་རྒྱུ་གི་གློག་བརྙན་གྱི་འཁྲབ་གཞུང་དེ་ད་ལྟ་ཕབ་སྐྲུན་བྱས་ཚར་ཡོད་རྒྱུ་གི་བརྡ་སྦྱོར་ཞིག་དྲ་ལམ་དུ་སླེབས་འདུག། འདས་གྲོངས་སུ་ཕྱིན་ཚར་བའི་རྩོམ་པ་པོ་ཁ་བ་ཉང་ལྕོག་ལགས་ཀྱིས་ཆེས་མཐའ་མཇུག་གི་འཁྲབ་གཞུང་། འབྲོག་ཕྲུག་དཀྱུས་མ་ཞིག་གིས་གསེར་ཉ་སྲུང་སྐྱོབ་བྱེད་པའི་སྐོར་ལ་འཁྲབ་གཞུང་ཞིག་བྲིས་མྱོང་བ་དེ། ཁོང་ཉིད་འཚོ་བཞུགས་ཀྱི་སྐབས་གློག་བརྙན་ལ་ཕབ་སྐྲུན་བྱེད་ཐུབ་མེད་ཀྱང་། ད་ལྟ་འཁྲབ་ཁྲིད་པ་རྟ་མགྲིན་ཚེ་རིང་གིས་འཁྲབ་ཁྲིད་ཀྱི་འོག་ནས་བོད་ཀྱི་གློག་བརྙན་འཁྲབ་སྟོན་པ་དང་གཞས་མ་ཚོ་མཉམ་ཞུགས་ཀྱི་ཐོག་ནས་གློག་བརྙན་དེ་ཕབ་སྐྲུན་བྱས་ཚར་ཡོད་འདུག། གོང་གི་གློག་བརྙན་དེ་ནི་ཁ་བ་ཉང་ལྕོག་འདས་པོ་ཁོང་གི་འཁྲབ་གཞུང་བརྩམས་ཆོས་གསུམ་པ་དེ་གློག་བརྙན་དུ་ཕབ་སྐྲུན་བྱས་པ་ཡིན་པ་དང་། དེའི་སྔོན་ལ་ཁོ་རང་ཉིད་འཚོ་བཞུགས་ཀྱི་སྐབས་སུ་ཡིན་ན་ཡང་། རྫ་ཆུ་ཁའི་བྱིས་པ་དང་ལམ་ཞེས་པའི་གློག་བརྙན་རིགས་གཉིས་ཕབ་སྐྲུན་བྱས་མྱོང་། དེ་ནས་ད་ལྟའི་བར་དུ་ད་ང་ཚོས་རྒྱ་རིགས་ཀྱི་ཡུལ་སྐོར་བ་དང་ཚོང་གཉེར་བ། ཡང་ན་རྒྱ་བོད་མི་རིགས་གཉིས་ཆ་གི་ནང་གི་སྐད་གྲགས་ཅན་ཡིན་ཞུ་མཁན་གྱི་སྒྱུ་རྩལ་བ་ཁ་ཤས་ཀྱིས་བོད་ཀྱི་རིག་དངོས་ལ་མཐོང་ཆུང་བྱས་པར་དྲ་ལམ་ནས་ངོ་རྒོལ་ཤུགས་ཆེན་པོ་བྱུང་མྱོང་བ་དང་། གྲུབ་འབྲས་ཡིན་ན་ཡང་ཆེན་པོ་ཐོབ་ཡོད། ཡིན་ན་ཡང་ད་ཐེངས་བོད་སྐད་བརྙན་འཕྲིན་ཁང་ཞིག་གིས་སྟོན་པ་གི་ན་བཟའ་འཁྲབ་ཆས་སུ་གྱོན་རྒྱུ་གི་གཞས་སྣ་འཁྲབ་སྟོན་གྱི་ལེ་ཚན་ཞིག་བཏང་བ་དེ་ལ་བོད་མི་ཚོས་བློ་ཕམ་ཆེན་པོ་བྱས་སོང་། འདི་ནི་དྲ་གྲོགས་ཤིག་གིས་མཚོ་སྔོན་བརྙན་འཕྲིན་ཁང་གི་རིག་རྩལ་ལེ་ཚན་གྱི་ནང་གཏོང་བཞིན་པའི་བཙུན་མའི་བཟོ་ལྟ་སྟོན་རྒྱུ་གི་འཁྲབ་སྟོན་པས་གཞས་སྣ་འཁྲབ་སྟོན་བྱེད་བཞིན་པའི་ངང་ཚུལ་རྣམས་ཁ་པར་ནས་བརྙན་བླངས་ཏེ་དྲ་ཐོག་ཏུ་བཞག་པ་དེ་རེད། དྲ་གྲོགས་མི་ཉུང་བ་ཞིག་གིས་མཚོ་སྔོན་བརྙན་འཕྲིན་ཁང་གློ་བུར་དུ་རྙེད་སོང་བ་རེད་དམ་ཞེས་དང་། ཡང་ན། སྟོན་པའི་ན་བཟའ་ཁྱེད་ཀྱི་རྩེད་ཆས་མ་རེད་ཅེས་དང་། ཡང་ཁ་ཤས་ཀྱིས་མཚོ་སྔོན་བརྙན་འཕྲིན་ཁང་ནི་བོད་ནང་གི་བརྙན་འཕྲིན་ཁང་གསུམ་ལས་ཅུང་ཡག་པོ་མཐོང་གི་ཡོད་ཀྱང་། ད་ནི་འདི་ཚང་ཡང་རྙེད་འདུག་ཅེས་དང་། ཡང་རྒྱ་ཡིག་འབྲི་མཁན་ཞིག་གིས་བོད་ཀྱི་བརྙན་འཕྲིན་ཁང་ཞིག་གིས་རང་གི་མི་མང་གི་དད་འདུན་ལ་རྡོག་རོལ་གཏོང་ཚུལ་འདི་ནི་རྒྱ་རིགས་ཀྱིས་བོད་ཀྱི་རིག་གཞུང་ལ་བརྩི་བཀུར་མ་བྱས་པ་ལས་ཀྱང་སྡུག་པོ་རེད་ཅེས་ལ་སོགས་པ་གི་བོད་རྒྱ་ཡིག་རིགས་གཉིས་ཆ་གི་ནང་དུ་བསམ་ཚུལ་འབྲི་མཁན་མང་པོ་བྱུང་སོང་ལ། དེ་ལས་ཀྱང་འགྲེམས་སྤེལ་བྱེད་མཁན་ཐེངས་155་དང་81%། 71་བཅས་སླེབས་སོང་། དེ་ནས་དེ་རིང་ང་ཚོས་སྐད་འཕྲིན་ནམ་རྒྱ་སྐད་ཀྱི་ནང་ལ་微信དང་དབྱིན་ཇིའི་སྐད་ཀྱི་ནང་ཝི་ཆེ་ཊི་ཞེས་པ་འདི་དང་འབྲེལ་ཐག་གཅིག་པ་ཡིན་རྒྱུ་གི་སྐད་འཕྲིན་སྤྱི་སྟེགས་སམ་འཕྲིན་སྟེགས་དང་རྒྱ་སྐད་ཀྱི་ནང་དུ་微信平台། ཡང་ན་དབྱིན་ཇིའི་གི་ནང་དུ་སབ་སི་ཀི་རིབ་ཤན་ཞེས་པ་དེའི་སྐོར་ནས་ངོ་སྤྲོད་བྱ་རྒྱུ་ཡིན། ཚོང་ལས་དང་རྩོམ་རིག་བརྙན་པར་དང་སྒྲ་སོགས་དྲིལ་བསྒྲགས་བྱེད་ས་གི་ཚོགས་པ་དང་མི་སྒེར་བ་སུས་ཀྱང་འཕྲིན་སྟེགས་བེད་སྤྱོད་གཏོང་ཐུབ་ས་འདི་རུ། གལ་ཏེ་ཁྱེད་རང་སྐད་འཕྲིན་སྤྱི་སྟེགས་སམ་འཕྲིན་སྟེགས་ཡོད་ས་གི་མི་སྣ་སྐད་གྲགས་ཅན་དང་ཚོང་ལས། ཡང་ན་རྩོམ་རིག་ལ་སོགས་པ་གི་འཕྲིན་སྟེགས་ཀྱི་སྟེང་ནས་རྗེས་འདེད་བྱས་པ་ཡིན་ན། འབྲེལ་ཐག་དེ་བརྒྱུད་དེ་ཁྱོད་ཀྱིས་སྤྱི་སྟེགས་ཀྱི་ངོས་ཀྱི་གནས་ཚུལ་མང་པོ་ཅིག་མཐོང་ཐུབ་ལ། ཡང་བོད་ནང་དུ་ད་ལྟ་དྲ་ཚིགས་རྣམས་ཉམས་རྒུད་དུ་སོང་སྟེ། དེའི་ཚབ་ལ་སྐད་འཕྲིན་གྱི་སྤྱི་སྟེགས་སམ་འཕྲིན་སྟེགས་ཟེར་བ་འདི་གཉེར་མཁན་ཧ་ཅང་མང་པོ་འདུག། ཡང་སྐད་འཕྲིན་སྤྱི་སྟེགས་སམ་འཕྲིན་སྟེགས་འདི་བོད་ནང་དུ་རྒྱུགས་ཆེ་བའི་སྐོར་ནས་བོད་ནང་གི་སྤྱི་སྟེགས་སམ་འཕྲིན་སྟེགས་དོན་གཉེར་བ་བོད་མི་ཁ་ཤས་ཀྱིས་ཀྱང་རང་རང་གི་བསམ་ཚུལ་བཤད་ཡོད་པ་དྲ་ལམ་དུ་ཡོད་པ་དེ་ཚོ་ང་ཚོས་ཕྱོགས་སྒྲིག་བྱས་ཡོད། ང་ཚོས་དེ་ཚོ་ལ་མཉམ་དུ་ལྟ། འཕྲིན་སྟེགས་ཀྱི་ནང་གསར་འགྱུར་ཡིན་ན་ཆོག་གི། ཆེད་སྒྲིག་ཡིན་ན་ཆོག་གི། དེ་ལས་གཞན་པ་གི་མི་རང་ཉིད་ཀྱི་སྙན་ངག་ཡིན་ན་ཆོག་གི། འདི་ཡ་ཚད་བཀག་ཡོད་ནི་མ་རེད། འདི་ཚད་བཀག་མེད་སོང་དུས། གཅིག་ནས་འདི་ལྟ་ཀློག་ཡེད་རྒྱུ་གི་ བེད་སྤྱོད་ཀྱི་རྣམ་པ་འདྲ་བོ་སྟབས་བདེ་བོ་ཡིན་ནི་རེད། མྱི་སོ་སོ་གི་འཚོ་བའི་ཁྲོད་ན་སྐད་འཕྲིན་འདི་མེད་ཐབས་མེད་ནི་ཟིག་ཆགས་ཡོད་ནི་རེད། སྐད་འཕྲིན་འདི་མེད་ཐབས་མེད་ནི་ཟིག་ཆགས་ཡོད་པའི་རྒྱུ་མཚན་གྱིས་སྐད་འཕྲིན་གྱི་ནང་ཐད་ཀར་གྱི་འཕྲིན་སྟེགས་འདི་སྦྲེལ་ཡོད་པའི་རྒྱུ་མཚན་གྱིས་ཧ་ཅང་གི་འདི་རྒྱུགས་ཆེན་པོ་ཟིག་དང་འདི་བེད་སྤྱོད་ཆེན་པོ་ཟིག་ཆགས་ཡོད། དཔེར་ན་དྲ་ཚིགས་འདྲ་བོ་ཡིན་རྒྱུ་ན་ནི། ཕྱིའི་རྒྱལ་ཁབ་ཟིག་གི་བཟོས་བཏང་ཡིན་ན་ནང་གི་རྒྱལ་ཁབ་གི་ཅིག་དེ་ལ་ལྟ་དབང་མེད་རྒྱུ་འདྲ་འདྲ་དེ་འདྲ་གི་ཡང་གནས་ཚུལ་ཡོད་གི། དེ་ལྟ་ན་སྐད་འཕྲིན་སྤྱིར་བཏང་ཡིན་ན་ཅིག་ས་ནས་དེ་འདྲ་གི་ཆི་ཟིག་གོ་དྲི་ད་ནི་དེ་ལྟ་ཐུབ་གི། དེ་དེ་ད་བདག་པོ་ཁོ་རང་ཉིད་གི་ཟིག་གོ་ནི་རེད། སྒྲིག་བཟོ་བ་ཁོ་རང་ཉིད་གི་སྒྲིག་བཟོ་ཡི་རྒྱུ་དང་དེ་ཚང་མ་ལས་སླ་པོ་འགྲོ་རེད། དེ་ལྟ་ན་དྲ་ཚིགས་འདྲ་བོ་ཡིན་ན་ཡང་དེ་འདྲ་ཟིག་མ་རེད། ཅིག་སྤྱིར་བཏང་གི་བཟོ་དཀའ་མོ་འདྲ་བོ་དེ་འདྲའི་མང་པོ་ཅིག་རེད་ཨ། འཕྲིན་ཕྲན་སྤྱིར་བཏང་ལ་སྣ་མང་ཐད་གཏོང་བྱེད་པའི་ནུས་པ་ཡོད་པ། དཔེར་བཞག་ན་དེ་བརྙན་དང་དེ་ནས་སྒྲ། དེ་ནས་ཅིག་པར་རིས་དང་ནི་དེ་ནས་ཡི་གེ་འོ་དེ་ཚོ་ཚང་མ་གི་ལམ་ནས་འཛམ་གླིང་གི་མྱི་མང་པོ་ཞིག་ག་གསར་འགྱུར་བརྒྱུད་སྒྲོག་དང་ནི་མཁོ་སྤྲོད་བྱེད་ཐུབ་གོ་ནི་འོ་དེ་འདྲ་གི་ཅིག་འཕྲིན་སྟེགས་ཟིག་རེད་བསམ་གི་ཡོད། ཡང་བོད་མི་ཁ་ཤས་ཀྱིས་བརྗོད་ན་ད་ལྟ་བོད་ཡུལ་དུ་དྲ་ཚིགས་ཉམས་རྒུད་དུ་འགྱུར་བཞིན་པ་གི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་ན་འཕྲིན་སྟེགས་བེད་སྤྱོད་གཏོང་སྟབས་བདེ་བ་ཡོད་པ་དང་སྒྲིག་ལམ་ཡིན་ན་ཡང་ཅུང་ཡང་མོ་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་དེ་བཞིན་ཡང་འཕྲིན་སྟེགས་གང་རུང་གི་རྗེས་འདེད་བྱས་པ་ཡིན་ན་ཁྱོད་རང་ཕར་སོང་ནས་ཁ་ཕྱེ་སྟེ་གསར་བ་ག་རེ་ཡོད་མེད་ལ་ལྟ་མི་དགོས་པ་བཅས་ཁོ་ཚོས་འཕྲིན་སྟེགས་ཀྱི་སྟེང་དུ་གསར་བ་གང་ཞིག་བཀོད་ཀྱང་ཁྱོད་ལ་བརྡ་གཏོང་ཡོང་གི་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། མཚམས་འདི་ནས་ང་ཚོས་གནམ་ལྕགས་རོལ་ཚོགས་ཀྱི་དྲ་ལམ་ལོ་སར་དགོང་ཚོགས་ཀྱི་སྐབས་སུ་རོལ་ཆ་མཉམ་དཀྲོལ་གྱི་རྣམ་པ་ཞིག་ལ་མཉམ་དུ་ལྟ། གནམ་ལྕགས་རོལ་ཚོགས་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་རོག་མིའུ་ཟིག་སམ་ཡང་ན་བོད་སྐད་ཀྱི་ནང་དུ་ཁ་ཤས་ཀྱིས་ཡིག་སྡེབ་རོལ་དབྱངས་ཞེས་འབོད་བཞིན་པ་གི་རོལ་དབྱངས་ཀྱི་རིགས་ཀྱི་རོལ་ཚོགས་ཐོག་མ་ཡིན། རོལ་ཚོགས་ནང་གི་མི་རྣམས་བརྗེ་སྒྱུར་བྱས་པ་ལ་མ་བརྟེན་པ་བཅས་རོལ་ཚོགས་འདི་ཐོག་མ་བཙུགས་ཏེ་ད་ལོ་ལོ་17་འཁོར་བཞིན་པ་རེད། ཡང་དྲ་ལམ་གྱི་བོད་མི་ཁ་ཤས་ཀྱིས་གནམ་ལྕགས་རོལ་ཚོགས་ནི་བོད་ཀྱི་གླུ་གཞས་གར་སྟེགས་ཀྱི་སྟེང་དུ་རོག་མིའུ་ཟིག་ནང་འདྲེན་བྱེད་མཁན་དང་། ཡང་རོལ་ཚོགས་འདི་ཡིས་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་གར་སྟེགས་ཀྱི་སྟེང་ལ་ཁ་དོག་གསར་བ་ཞིག་བསྣན་ཡོད་པ་ལ་ངོས་འཛིན་བྱེད་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས་དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།